བཀྲ་ཤིས་བདེ་ལེགས། དེ་རིང་གཞི་རིམ་འོག་མའི་ཤེས་ཡོན། ཕྲུ་གུའི་ཤེས་ཡོན་སྒང་ལ་ཡ་ཕ་མས་རང་ཁྱིམ་ནས་ཨ་ནི་འགན་འཁུར་གནང་ཕྱོགས་ཀྱི་ལས་རིམ་འདི་སྒང་ལ་ཡ་ཅིག་གཟིགས་རྟོག་གནང་མཁན་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། དེ་རིང་ངའི་བསླབ་གཞི་འདི་བསླབ་གཞི་བརྒྱད་པ་ཡིན། འདི་ཉིད་ལ་བསླབ་གཞི་བདུན་ཙམ་ཞུས་ཚར་ཡིན། ལྷན་རྒྱས་ཚོས་ཐུགས་བཞེད་ཡག་པོ་གནང་རོགས་གནང་། དེ་རིང་ངའི་བསླབ་གཞི་འདི་གྲངས་རྩི་ཚུལ་སྒང་ཡིན། དེ་ཡང་ལོ་ཚད་ཕྲུ་གུ་ལོ་6 7 8 དེ་འདྲ་ཅིག་ལ་ཡ་དམིགས་བྱས་ཨ་ནི་བྱེད་སྒོ་དེ་བྱེད་ཀྱི་ཡོད། ལྷན་རྒྱས་ཚོས་སོ་སོའི་ཕྲུ་གུ་དེ་འདྲ་ལོ་ཚད་དེ་འདྲ་ཅིག་ལ་ཡ་ཨ་ནི་རོགས་སྐྱོར་ག་གནང་འདུག་ཅིག་གཟིགས་རྟོག་གནང་རོགས་གནང་། ད་ད་ལྟ་དེ་ལ་ཡ་ང་ཚོས་གྲངས་ཀྱི་རྩི་ཚུལ་འདི་ག་ལ་ཡ། དམིགས་ཡུལ་དེ་ངས་འདི་སེམས་ཀྱི་ཡོད། ཕྲུ་གུ་ཆུང་ཆུང་དེ་ཚོས་གྲངས་རྩི་སྟངས་ཅིག་བྱས། ཨ་ནི་གྲངས་ཀྱི་གནས་དང་གནས་ཐོབ། དེ་དམིགས་ཡུལ་གཙོ་བོ་ཅིག་སེམས་བྱས་ཨ་ནི་ང་ཚོས་དེ་ལ་ཡ་བྱེད་སྒོའི་ལམ་ནས་སྟོན་ཡ་འབད་བརྩོན་ཞུ་གི་ཡོད། དེ་གྲངས་ཀྱི་རྩི་ཚུལ་དང་གྲངས་ཀྱི་གནས་དང་གནས་ཐོབ་དེ་ཚོ་ཕྲུ་གུ་ཆུང་ཆུང་ལ་སློབ་ཁྲིད་གནང་ཡ་དཔེ་མ་སྲིད་གལ་ཆེན་པོ། དེ་གལ་ཆེན་པོ་ཡིན་ཙང་ང་ཚོ་ད་ལྟ་གཞི་རིམ་འོག་མའི་གི་འཛིན་གྲྭ་ག་བ་ཡིན་པ་ཡིན་ནའི། གྲངས་རྩི་ཚུལ་དང་གྲངས་ཀྱི་གནས་ཀྱི་གནས་ཐོབ་དེ་སློབ་ཚན་དང་པོ་དེ་ལ་ཡ་བཞག་བྱས་ད་འཛིན་གྲྭ་ཚང་མ་ལ་ཡ་སོ་སོའི་གནས་ཚད་ལ་དཔག་པའི་ལོ་ཚད་ལ་དཔག་པའི་ཨ་ནི་དེ་སློབ་ཁྲིད་གནང་གི་ཡོད་རེད། བྱས་ཙང་འདི་དཔེ་མ་སྲིད་གལ་ཆེན་པོ། ལྷན་རྒྱས་ཚོས་ཀྱི་དམིགས་ཡུལ་གཅིག་ག་རེ་སེམས་གནང་དགོས་འདུག་གྲངས་ཀྱི་རྩི་ཚུལ་དང་ད་གྲངས་ཀྱི་གནས་དང་གནས་ཐོབ་འདི་གས་ཀྱི་གོ་རྟོགས་ཡག་པོ་མ་བྱུང་གི་བར་ལ་ང་ཚོ་སྡོམ་རྩིས་འཐེན་རྩིས་བགོ་རྩིས་བསྒྱུར་རྩིས་ཅིག་བསླབ་ཡ་ཞིག་འདུག་དེ་ཚོ་ཏེ་ཕྲུ་གུ་ཚོ་ལ་ཡང་སྐུ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ཨ་ལས་དང་པོ་གྲངས་ཀྱི་རྩི་ཚུལ་དེ་དཔེ་མ་སྲིད་ཅིག་གསལ་པོ་ཡག་པོ་ཅིག་བཟོས་ན་དེ་ནས་ཨ་ནི་ཁོང་ཚོ་ལ་ཡ་ཨ་ནི་སྡོམ་རྩིས་འཐེན་རྩིས་བགོ་རྩིས་བསྒྱུར་རྩིས་ག་རེ་བསླབ་པ་ཡིན་ན་རྗེས་ལ་ཡ་ཁོང་ཚོས་ཀྱི་ཅིག་བསམ་བློ་བཏང་ནས་ཤེས་ཡ་ཅིག་ཆགས་ཀྱི་རེད་བསམ་པའི་བསམ་གྱི་འདུག་བྱས་ཙང་ལྷན་རྒྱས་ཚོ་འདི་ཐུགས་ལ་ཡ་ཡིན་གཅིག་མིན་གཅིག་བཞག་རོགས་གནང་། ད་གྲངས་ཀྱི་རྩི་ཚུལ་སྐབས་ལ་ཡ། སྤྱིར་བཏང་ང་ཚོ་ནམ་རྒྱུན་ནས་ཕྲུ་གུ་ཚོས་ཀྱི་གྲངས་ཀ་བརྩི་གི་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་ལ་བརྩི་གི་ཡོད་རེད། བྱས་ཙང་ཨ་ནི་དཔེར་ན་ངས་དེ་ལ་ཡ་ཤོག་བྱང་སྒང་ལ་ཡ་ཨང་ཀི་དེ་འདྲ་བྲིས་ཡོད། ཁོང་ཚོ་ག་རེ་བརྩི་གི་ཡོད་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། བརྒྱད། དགུ་བརྩི་དུས་རེད་བ། དེ་གའི་གྲངས་ཀ་དེ་གའི་ཆ་ཚང་ལོ། ཨང་ཀི་དགུ་བར་དུ་ཕྱིན་སོང་། ད་དེ་དགུའི་རྗེས་ལ་ཡ་ད་དུང་ཨང་ཀི་གཅིག་བསྡོམས་པ་ཡིན་ན་10་ཆགས་ཀྱི་རེད་བ། ད་ཡིན་ནའི། ཕྲུ་གུ་ཚོས་ཀྱི་དོ་སྣང་ཡག་པོ་ཅིག་ཕྲུ་གུ་ཚོ་ལ་ཡ་དོ་སྣང་ཡག་པོ་ཅིག་བྱེད་བཅུག་རོགས་གནང་། དེ་ལ་ཡ་གྲངས་ཀ་གཅིག་ཅན་རེད་འདུག་ཨ། གྲངས་ཀ་གཅིག་ཅན། གྲངས་གནས་གཅིག་ཅན། དེ་ལ་10་དེ་གྲངས་གནས་གཉིས་ཅན་རེད་འདུག་ཨ། གྲངས་གནས་གཉིས་ཅན། གྲངས་གནས་གཉིས་ཅན་ཟེར་དུས་དེ། གྲངས་གནས་གཅིག་གྲངས་གནས་གཅིག་དེ་གྲངས་གནས་གཉིས་འདུག་ཨ། གྲངས་གནས་གཉིས་ཅན་རེད། བྱས་ན་བྱས་ཙང་གྲངས་གནས་གཉིས་ཅན་དེ། ཚུར་འཁྱེར་ཡོང་ཁོ་གནས་གསར་བ་ཅིག་བཟོས་ར། འདི་གྲངས་གནས་གཅིག་ཅན་གྱི་གནས་རེད་ད། འདི་གྲངས་གནས་གཉིས་ཅན་གྱི་གནས་རེད་ད། ད་དེ་ལ་ཡ་10་བྱས། 10འི་ཁ་ལ་ཡ་ཨ་ནི་10་ཚན་10་ཚན་10་ཚན་སྒང་ལ་ཡ་སྐད་ཆ་བཤད་པ་ཡིན་ན་སྤྱིར་བཏང་གྲངས་གནས་གཉིས་ཅན་ཟེར་དུས་ག་ནས་10་ནས་11་12་13་དང་འགྲོ་ཡ་ཡོད་རེད་བ། ཡིན་ནའི་ང་ཚོས་10་ཚན་10་ཚན་10་ཚན་སྒང་ལ་ཡ་འགྲོ་གི་ཡིན་ད། བྱས་ཙང་10་ཚན་སྒང་ལ་འགྲོ་དུས། 10འི་ཁ་ལ་ཡ་10་བསྡོམས་པ་ཡིན་ན། 10འི་ཁ་ལ་ཡ་10་བསྡོམས་པ་ཡིན་ན་20་རེད་བ། ཨ་ནི། 30། 40། 50། 60། 70། 80། 90། 90འི་ཁ་ལ་10་བསྡོམས་པ་ཡིན་ན། ཨ་ནི་100་ཆགས་ཀྱི་རེད་བ། བྱས་ཙང་། དེ་ལ་ཡ་གྲངས་གནས་གཉིས་ཅན་རེད། གྲངས་གནས་གཉིས་ཅན། 90་བར་དུ་90་ནས་99་བར་དུ་གྲངས་གནས་གཉིས་ཅན་འགྲོ་གི་རེད་བ། ད་99་སྒང་ལ་ཡ་གཅིག་བསྡོམས་པ་ཡིན་ན་གྲངས་གནས་གསུམ་ཅན་ཆགས་ཀྱི་འདུག་བ། གྲངས་གནས་གསུམ་ཅན་ཟེར་དུས་ག་ནས། གྲངས་གནས་གཅིག་གྲངས་གནས་གཉིས། གྲངས་གནས་གསུམ། གྲངས་གནས་གསུམ་ཅན་ཆགས་ཀྱི་འདུག་བ། བྱས་ཙང་འདི་གྲངས་གནས་གཉིས་ཅན་གྱི་གནས་རེད། གྲངས་གནས་གསུམ་ཅན་དེ་གནས་གསར་བ་ཅིག་བྱས་བ། ད་གནས་100། 100་དེ་སྒང་ལ་ཡ་ཨ་ནི་གྲངས་གནས་གསུམ་ཅན། 100འི་རྗེས་ལ་ཡ་101། 102། 103། 104། ཕྱི་104། ཕྱི 105། ཕྱི 106་ཟེར་ལ་ནི་ད་དུ་མུ་མཐུད་ནས་འགྲོ་བ། ཡིན་ནའི་ངས་དེ་ལ་ཡ་100་ཚན་100་ཚན་རྩིས་རྒྱག་དུས་ཨ་ནི། 100་ཡི་ཁ་ལ་100་བསྡོམས་པ་ཡིན་ན། 200། 300། 400། 500། 600། 700། 800། 900འི་ཁ་ལ་ཡ་100་ཅིག་སྣོན་པ་ཡིན་ན། 1000་ཆགས་ཀྱི་རེད་བ། ད་1000་དེ་ཡང་ད་ཅི་ཞུས་པ་ནང་བཞིན་རེད། གནས་ག་ཚོད་འདུག་གནས་གཅིག་གཉིས་གསུམ་བཞི། གནས་གཅིག་གནས་གཉིས། གནས་གསུམ། གནས་བཞི། ད་གནས་བཞི་ཟེར་དུས་ག་ནས་འདི་གནས་གཉིས། གནས་གསུམ་གྱི། གྲངས་གནས་གསུམ་གྱི་གནས་རེད་བ་ལ། ད་གྲངས་གནས་བཞི་ཅན་ཆགས་རེད་དེ། གྲངས་གནས་བཞི་ཅན་དེ་ཡང་མུ་མཐུད་ནས་འདུག་སེ་འགྲོ་དུས་ག་ནས་ཨ་ནི། 2000། 3000། 4000། 4000། དགོངས་དག 4000་ནས་5000། 5000། 6000། 7000། རོ། 8000། 9000 ཁ་ལ་ཡ་1000 བསྣན་པ་ཡིན་ན། ཨ་ནི་ཁྲི་གཅིག་ཆགས་ཀྱི་རེད་བ། ཁྲི། ད་ཁྲི་ཟེར་དུས་ག་ནས་གྲངས་གནས་ག་ཚོད་རེད་དོ། གྲངས་གནས་གཅིག་གཉིས་གསུམ་བཞི་ལྔ་ཆགས་ཀྱི་འདུག་བ། གྲངས་གནས་ལྔ་འདི་གྲངས་གནས་བཞི་གནས་རེད་བ། འདི་གྲངས་གནས་ལྔ་འདུག་སེ་བྱས་ནས་རེད་བ། གྲངས་གནས་འདི་བཞག་སྟངས་འདུག་སེ་བཞག་གི་ཡོད་རེད། གནས་གཅིག་གནས། 10 གནས། 100 གནས། 1000 གནས། ཁྲི་གནས། ཨ་ནི་མུ་མཐུད་ནས་འདུག་ཟེར་ན་ཨ་ནི་ག་འདི་ནས་འབུམ་གནས་དང་བྱེ་བའི་གནས་དང་འདི་སླེབས་ཀྱི་རེད་བ། བྱས་ཙང་ཁོང་ཚོ་ལ་ཡ་གནས་ཀྱི་འགྲོ་སྟངས་ཅིག་བ་འདུག་རིམ་པས་ཅིག་གནས་འགྱུར་བ་ཐེབས་སྟངས་འདི་རིམ་པས་སློབ་ཁྲིད་གནང་རོགས་གནང་ཞུ་ཡ་བྱས། ད་འདི་གནས་འདི་ཤེས་ཚར་བའི་རྗེས་ལ་ཨ་ནི་ང་ཚོས་གནས་ཀྱི་འདི་ལ་ཡ་མིང་འདུག་ཟེར་ནས། གཅིག་འདི་གཅིག་གནས་རེད་བ། གཅིག་གནས། འདི་10 གནས། གཅིག་10། དེ་ངས་ཡི་གེ་སྒང་ལ་ག་རེ་བྲིས་ཡོད་རེད། གཅིག་10 100 1000 ཁྲི་བྲིས་ཡོད་རེད། 100། ཨ་ནི་འདི་1000 གནས། འདི་ཁྲི་གནས། འདུག་སེ་བྱེད་དུས། ད་ལྟ་སློབ་ཕྲུག་ང་ཚོ་ཕྲུ་གུ་ཆུང་ཆུང་ཚོ་ཨ་ནི་འཛིན་གྲྭའི་ནང་ལ་ཡ། གནས་ཐོབ་རེའུ་མིག་ལ་སྦྱང་གི་ཡོད་རེད། གནས་ཐོབ་རེའུ་མིག་འདི་ད་འདུག་སེ་གྲུབ་ཀྱི་ཡོད། གྲུབ་སྟངས་ཅིག་འགྲོ་སྟངས་འདུག་སེ་གྲུབ་ཀྱི་ཡོད་རེད། ད་དེ་ལ་ཡ་གནས་ཐོབ་རེའུ་མིག་ཟེར་དུས་ག་ནས། གནས་ཐོབ་རེའུ་མིག་ད་འདི་ལ་ཡ་གནས་ཐོབ་རེའུ་མིག་ཟེར་བཏགས་ཡོད་རེད། བྱས་ཙང་ད་འདི་གནས་ཐོབ་རེའུ་མིག་འདི་ཡག་པོ་མགོ་ཚོས་སོང་ན་ཨ་ནི་གཞི་ནས་ཁོང་ཚོས་འདི་སྒང་ལ་ཡ་གྲངས་ཀ་ཀློག་སྟངས་འདི་ཁ་གསལ་པོ་ཅིག་མགོ་ཚོས་པོ་བྱས་ནས་ཤེས་ཀྱི་རེད་བསམ་བསམ་འདྲ་བོ་ཞིག་སླེབས་སོང་། ད་དཔེར་ན་དེ་ལ་ཡ་གལ་སྲིད་ད་ཨང་ཀི་འདི་འདྲ་བཞག་པ་ཡིན་ན། དེ་དགུ་ཅིག་བཞག་རོགས་ལ། ད་ཨང་ཀི་དེ་ཁ་ཤས་ཅིག་ཡོད་རེད། དེ་ལ་གཉིས་ཅིག་བཞག་དེ་ལ་གསུམ་ཅིག་བཞག་དེ་ལ་ཨ་ལེ་ཨ་ལེ་ཨ་ལེ་གྲངས་གནས་གསུམ་ཅན། གྲངས་གནས་གསུམ་ཅན། གྲངས་གནས་གསུམ་ཅན་ཅིག་ཏུ་བཞག་པ་ཡིན་ན། གྲངས་གནས་གསུམ་ཅན་འདི་ད་གནས་ལོགས་ཀ་ལོགས་ཀ་ལ་ཡ་གྲངས་འདུ་བཞག་ཡོད་རེད་བ། བཞག་དུས་ག་ནས་ཁོང་ཚོས་ཀྱིས་ད་གྲངས་འདི་ཀློག་སྟངས་ཤེས་དགོས་རེད་བ། ཀློག་སྟངས་ཤེས་དུས་ག་ནས་ཨ་ནི་ཁྱེད་རང་གིས་དེ་ལ་དགུ་འདུག་བ། འདི་དགུ་འདི་གི་གནས་གཅིག་གནས་ལ་ཡ་དགུ་བཞག་འདུག་བྱས་ཙང་དགུ་འདི་གི་གནས་ཐོབ་ག་རེ་རེད། གནས་འདི་ལ་དཔག་པའི་གནས་ཐོབ་ག་རེ་སླེབས་ཀྱི་རེད་བྱེད་དུས་ག་ནས་དགུ་འདི་དགུ་རང་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཟེར་དེ་གཅིག་དགུ་རང་རེད་བ། ད་འོ་ན་དེ་ལ་ཡ། 10 གནས་ལ། 10 གནས་ལ་གཉིས་བཞག་འདུག་བ། དེའི་གནས་ཐོབ་ག་རེ་རེད། ད་ཅི་སྔོན་ལ་ཤོག་མང་པོ་ཞིག་བཀྲམ་ཡོད་རེད་བ། འདིའི་10 གནས་ལ་གཉིས་ཡོད་པའི་གི་གནས་ཐོབ་དེ་20་ཆགས་ཀྱི་རེད་བ། 10 གནས་ལ་གཉིས་ཡོད་པའི་གནས་ཐོབ་དེ་20། ད་100 གནས་ལ་ཡ་གསུམ་ཡོད་པའི་གི་གནས་ཐོབ་དེ་300་ཆགས་ཀྱི་རེད་བ། 300། 300་ཆགས་ཀྱི་རེད་བ། བྱེད་དུས། གནས་ཐོབ་དེ་གསུམ། གཉིས་གསུམ་འདི་གི་གནས་ཐོབ་དེ་300་ཆགས་སོང་། གཉིས་འདི་གི་གནས་ཐོབ་དེ་20་ཆགས་སོང་། དགུ་དེ་དགུ་རང་རེད་བ། བྱེད་དུས་ད་གྲངས་ག་འདྲས་ཀློག་དགོས་རེད། 320། 329། ད་གྲངས་དེ་ཀློག་སྟངས་ག་འདྲ་བྱ། 329། ཀློག་སྟངས་ག་འདྲ་བྱ། 329་ཟེར་ཀློག་རེད། གྲངས་རེ་རེ་གི་གནས་ཐོབ་ག་རེ་རེད་ཟེར་ན། འདི་གསུམ་འདི་གི་གནས་ཐོབ་ག་རེ་རེད། འདི་གསུམ་འདི་གི་གནས་ཐོབ་300་རེད། འདི་གཉིས་འདི་གི་གནས་ཐོབ་ག་རེ་རེད། 20་རེད། འོ་ན་དགུ་དེ་གི་གནས་ཐོབ་ག་རེ། དགུ་རང་རེད། གནས་ལ་དཔག་པའི་གནས་ཐོབ་དེ་ཁོ་ཚོས་ཀྱིས་ཁ་གསལ་བོ་བྱས་ནས་ཤེས་ཀྱི་རེད། བྱས་ཙང་དེ་འདྲའི་ཤོག་གུ་དེ་འདྲའི་ཆུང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 ་སྒང་ལ་ཨང་ཀི་བྲིས་ན་དེ་འདྲའི་གི་སྦྱོང་བརྡར་གནང་བ་ཡིན་ན་ཁ་གསལ་བོ་ཞིག་ཆགས་ཀྱི་རེད། ད་དེ་ནས་ངས་ཀྱི་ཨང་ཀི་གཞན་པ་ཅིག་བེད་སྤྱོད་བྱས་པ་ཡིན་ན། དཔེར་ན་དེ་ལ་ཡ། ལྔ་བཞག་དེ་ལ་ཡང་ལྔ་ཅིག་བཞག་རོགས་ལ། ད་དེ་རིང་ཨང་ཀི་དེ་ལ་ཡ་འདི་བཞག་དེ་ལ་ཡང་ལྔ་ཅིག་བཞག་ཡང་བསྐྱར་ལྔ་ཅིག་ལེན་ན། ད་ངས་ད་ལྟ་དེ་ལ་ཡ་ལྔ་རྐྱང་རྐྱང་ཅིག་ལེན་ཡིན། ལྔ་རྐྱང་རྐྱང་ཅིག་ལྔ་རྐྱང་རྐྱང་ཅིག་ལེན་ནས་གནས་སྒང་ལ་ཡ་བཀྲམ་བཞག་ཡོད་འདུག་ཟེར་ཏེ། དེ་ལ་ལྔ་ཅིག་བཞག་ཡིན། དེ་ལྔ་ཅིག་བཞག་ཡིན། དེ་ལྔ་ཅིག་བཞག་ཡིན། དེ་ལྔ་ཅིག་ད་ད་ཅིའི་གྲངས་གནས་གསུམ་རེད་བ་ལ། ད་ད་ལྟ་གྲངས་གནས་བཞི་ཅན་ཆགས་ཡོད་རེད། གཅིག 10 100 1000། གྲངས་གནས་བཞི། ད་གྲངས་གནས་བཞི་ལ་ཡ་ཨང་ཀི་འདུག་སེ་ཡོད་པ་ཡིན་ན་ག་འདྲས་ཀློག་དགོས་རེད་པས། འདུག་ལྟ་དུས་ག་ནས་ཆ་ཚང་ལོ་ལྔ་ལྔ་ལྔ་བཟོ་འདྲ་ཞིག་འདུག་དེ་ལ་ལྔ་འདུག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 ་ཆ་ཚང་ད་ངོ་གྲངས་ལ་ལྔ་ལྔ་ལྔ་རེད། ཡིན་ནའི་ཁོ་རང་གནས་ལོགས་ཀ་ལ་ཡ་གྲངས་སོ་སོའི་གི་གནས་ཐོབ་ལོགས་ཀ་ཡོད་ཙང་འདི་ལྔ་འདི་གི་གནས་ཐོབ་ག་རེ་རེད། འདི་ལྔ་འདི་གི་གནས་ཐོབ་ག་རེ་རེད། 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 འདི་ཁོ་རང་ཚོ་ལ་ཡ་དང་པོ་གསུང་བཅུག་ར། གསུང་བཅུག་ནས་གལ་སྲིད་ཁོ་ཚོས་གི་ཤག་ཤག་གསུང་མ་ཐུབ་པ་བྱུང་སོང་ན་ཨ་ནི་གཞི་ནས་འདི་སྟོང་གནས་ར། སྟོང་གནས་ལ་ཡ་ལྔ་ཡོད་པ་ཡིན་ན། སྟོང་གནས་ལྔ་འདི་གི་གནས་ཐོབ་འདི་5000་ར་བ། སྟོང་གནས་ལྔ་ལ་ཡ་5000་5000་ར་བ། སྟོང་གནས་ལྔ་ལ་5000་བྱས། བརྒྱ་གནས་ལྔ་ལ་ཡ་ག་ཚོད་རེད། བརྒྱ་གནས་ལྔ་དེ་ལ་ཡ་500་ར་བ། དེ་བརྒྱ་གནས་ལྔ་ལ་ཡ་འདི་ལྔ་འདི་གི་གནས་ཐོབ་500་ར་བ། 500། ད་འོ་ན། དེ་ལ་ལྔ་ཅིག་འདུག་བ། བཅུ་གནས་ལ་ལྔ་ཅིག་འདུག་བ། བཅུ་གནས་ལ་ལྔ་འདི་གི་གནས་ཐོབ་ག་རེ་ཆགས་པ་རེད། བཅུ་གནས་ལྔ་འདི་གི་གནས་ཐོབ་འདི་50་ཐམ་པ་ཆགས་པ་རེད་བ། 50་ཐམ་པ། 50་ཐམ་པ་རེད། ད་གཅིག་གནས་ལ་ལྔ་འདི་ལྔ་ལྔ་རྐྱང་རེད་བ། གྲངས་གཅིག་ཅན་གཅིག་ཅན་རེད་བ། འདི་གྲངས་ལྔ་འདི་ལྔ་རྐྱང་རེད། ད་སློབ་ཕྲུག་ཚོ་ལ་ཡ་གྲངས་འདི་འདྲ་ཅིག་ཆགས་པ་རེད། ད་དེ་ཅིག་གྲངས་འདི་མ་འགྲིག་ཡོང་དུས་འདུག་སེ་ཆགས་ཡོད་རེད། ད་ཁོང་ཚོ་ག་འདྲ་སེ་ཀློག་རེད། ཀློག་དུས། ཀློག་དུས་འདུག་སེ་ཀློག་རེད། 5555། 5555། 5555། ཀློག་སྟངས་འདུག་སེ་ཀློག་རེད། བྱས་ཙང་ཁོང་ཚོ་ལ་ཡ། ཀློག་པའི་སྐབས་ལ་ཡ། དང་པོ་ཐོག་མར་དེ་ལ་ཨང་ཀི་ཞིག་སྟོན་གྱི་རེད་བ་ལ། ད་དེ་ཡིས་ནི་ཁོ་རང་ཚོ་གི་གནས་ཐོབ་དེ་གས་ག་རེ་ག་རེ་ཡིན་མིན་འགྲེལ་བཤད་ཞིག་སྐྱོན། མཉམ་དུ་སྒྲིག་དུས་ག་ནི་ད་ག་འདྲ་སེ་ཀློག་རེད། 5555། ད་5555་དེ་ཡང་ཕར་ཁ་སྤྲད་ཡི་སྤྲད་ཀྱི་ན་ད། 5000་བྱས། 500་བྱས། 55། 5555། ད་འདི་ནང་བཞིན་གྱི་ཨ་ནི་ཕ་མ་ལྷན་རྒྱས་ཚོས་ཀྱི་ཕྲུ་གུའི་དོན་དག་ལ་ཡ། གྲངས་ཀྱི་ཤོག་བྱང་དེ་མང་པོ་བཟོས་གནང་གི་རེད། གྲངས་ཀྱི་ཤོག་བྱང་དེ་གས་ཚང་མ་ཕར་དཀྲུག་ཚུར་དཀྲུག་ཨ་ནི་ཨང་ཀི་དྲི་བ་འདྲ་མི་འདྲ་མང་པོ་ཞུ་བཟོ་ཡ་ཡོད་རེད། བྱས་ཙང་ལྷན་རྒྱས་ཚོས་ཀྱི་མང་པོ་འདྲ་མི་འདྲ་བཟོ་རོགས་གནང་། ད་བཟོས་པའི་མཉམ་དུ་ལ་རོ་ཨ་ནི་ལྷན་རྒྱས་ཚོས་ག་རེ་གནང་དགོས་འདུག་ད་ད་ལྟ་བྱིས་པ་ཆུང་ཆུང་དེ་ཚོ་ལ་ཡ། གཅིག་བཅུ་བརྒྱ་སྟོང་ཁྲི་བར་དུ། སྦྱོང་ཚན་ཅིག་གང་ད་གང་མང་མང་ཅིག་སོ་སོའི་ངོས་ནས་གང་མང་མང་ཅིག་གནང་རོགས་གནང་། ད་འདི་ཁྲི་བར་དུ་ལ་ཀློག་སྟངས་དེ་ཚོ་ཁོང་ཚོ་དཀའ་ངལ་འཕྲད་ཀྱི་མི་འདུག་དཔེ་ཡག་པོ་ཀློག་འདུག་བསམ་བསམ་འདྲ་པོ་ཅིག་བྱུང་སོང་ན། ཨ་ནི་དེ་ནས་ཡང་གནས་དེ་སྤར་རོགས་གནང་། གང་ལྟར་ལོ་རིམ་དྲུག་བདུན་བརྒྱད་སྐབས་ལ་ཡ་ཁོང་ཚོ་འབུམ་བར་དུ་ཀློག་ཤེས་ན། སྤྱིར་བཏང་ང་ཚོའི་གྲངས་ཀྱི་ཀློག་སྟངས་དེ་ཁོང་ཚོ་ང་ཚོ་ད་ལྟ་གཞི་རིམ་འོག་མ་ནང་ལ་ཡ་བོད་ལུགས་རྐྱང་མ་གཏོགས་གཞན་པ་ཕྱི་རྒྱལ་གྱི་གྲངས་ཀློག་སྟངས་དེ་རྒྱལ་སྤྱིའི་གྲངས་ཀློག་སྟངས་དེ་གས་དང་རྒྱ་གར་གྱི་ལུགས་གྲངས་ཀློག་སྟངས་དེ་གས་ང་ཚོ་བསླབ་ཀྱི་ཡོད་མ་རེད། བྱས་ཙང་གཞི་རིམ་འོག་མའི་གི་འཛིན་གྲྭ་ཚང་མ་ལོ་ལ་ཡ་བོད་ལུགས་གྲངས་ཀློག་སྟངས་རང་བསླབ་ཀྱི་ཡོད་རེད། བྱས་ཙང་ད་ལྟ་ཁྲི་བར་དུ་ལྷན་རྒྱས་ཚོས་ཀྱིས་ཨ་ནི་སྦྱོང་བརྡར་ཡག་པོ་གནང་ཚར་བའི་རྗེས་ལ་ཨ་ནི་ཁྲི་ནས་ཨ་ནི་ད་དུང་ལྷན་རྒྱས་ཚོས་ཀྱིས་ད་འདུག་སེ་གནང་གི་རེད་བ། ཨ་ནི། ཁ་ས། 1000 2000 3000 4000 5000 6000 ཨ་ནི་ཁྲི་བྱས་ཁྲི་ནས་ཨ་ནི་དེ་ནས་ཡར་ལ་ཨ་ནི་ཁྲི་གཅིག་ཁྲི་གཉིས་ཁྲི་གསུམ་ཁྲི་བཞི་ཁྲི་ལྔ་ཁྲི་ཁ་ས། ཁྲི་ནས་ཨ་ནི་ག་རེ་དགོངས་དག་ཁྲི་ཡར་སྤར་གྱི་སྤར་གྱི་སྤར་གྱི་བྱས་མཐའ་མ་དེ་ལ་ཡ་ཨ་ནི་འབུམ་བར་དུ་སླེབས་ཡ། འབུམ་དེ་ནས་ཨ་ནི་དེ་འདྲའི་ཤོག་བྱང་དེ་འདྲ་བཟོ་ཐུབ་པ་ཡིན་ན་ཨ་ནི་འབུམ་སླེབས་དང་། དེ་ནས་རྗེས་ལ་ཡ། ཨ་ལས་དང་པོ་འདི་གས་གྲངས་གནས་གཅིག་གཉིས་གསུམ་བཞི་ལྔ། གྲངས་གནས་ལྔ་ཅན་འདི་བར་དུ་ལ་ཡ་སྦྱོང་བརྡར་ཡག་པོ་གནང་སོང་ན་ང་ཚོའི་ཕྲུ་གུ་ཚོ་ལ་ཡ་དམིགས་བསལ་ཨང་རྩིས་ནང་ལ་ཡ་ག་རེ་ཡོད་རེད་ཞུ་བ་ཡིན་ན། འདི་ཚོ་དཔེ་སྤྲོད་འདྲ་པོ་ཅིག་རེད་འདུག་བ། གཅིག་ཁ་ཤས་ཅིག་ཡག་པོ་ཤེས་སོང་ན་རང་བཞིན་གྱིས་གཞན་དག་དེ་གས་ཡག་པོ་ཤེས་ཡོང་ཡ་ཅིག་ཁོ་ར་དེ་འགྲོས་གཅིག་པ་གཅིག་པ་འགྲོ་གི་ཡོད་ཙང་དེ་འདྲས་ཅིག་ཁོ་ཚོ་ལ་ཡ། ཨོ་ད་འདི་ཤེས་སོང་ཨ་འདི་ད་འདི་རེད་འདི་དེ། གཞན་པ་དེ་ཚོས་འདི་ནང་བཞིན་རེད་བསམ་ཡ་ཅིག་ཁོ་ཚོ་ལ་སློབ་གསོ་ཞིག་རག་གི་རེད། བྱས་ཙང་ལྷན་རྒྱས་ཚོས་ཀྱིས། དང་པོ་ཨ་ལས་གྲངས་བཞི་ལྔ་ཅིག་བར་དུ་ལ་ཡ་ཡག་པོ་བསླབ་ན་འདི་འོག་ཏུ་ལ་ཡ་ངོ་སྤྲོད་ཙམ་གནང་དུས་ག་ནས་སློབ་མ་ཚོས་རང་བཞིན་རང་ངོས་ནས་ཤེས་ཡོང་གི་རེད། ད་འདི་སྒང་ལ་ཡ་ལྷན་རྒྱས་ཚོས་ཀྱིས་དྲི་བ་གནང་བའི་སྐབས་ལ། དྲི་བ་འདི་འདུག་སེ་གནང་རོགས་གནང་། དྲི་བ་འདི་ཨང་ཀི་རྐྱང་རྐྱང་གི་ཀློག་སྟངས་བསླབ་གནང་བའི་རྗེས་ལ་ཡ་ཨང་ཀི་གི་འདུག་པ་ལ་ཀླད་ཀོར་བེད་སྤྱོད་གནང་། ཀླད་ཀོར་བེད་སྤྱོད་བྱས་ན་ང་ཚོ་ད་ལྟ་ཕྲུ་གུ་ཆུང་ཆུང་དེ་ཚོ་འཁྲུ་ཡ་ག་པར་འཁྲུ་གི་འདུག་ཀླད་ཀོར་འདྲ་མི་འདྲ་ཡ་ཅིག་གནས་འདྲ་མི་འདྲ་ལ་ཀླད་ཀོར་བཞག་རོགས། འདི་ཀློག་སྟངས་དང་འབྲི་སྟངས་དང་འདི་གས་འཁྲུ་གི་འདུག་ནི་ལྷན་རྒྱས་ཚོས་འདི་མ་འཁྲུ་བའི་ཆེད་དུ་ཁོང་ཚོ་ལ་ཡ་ཨ་ནི་དཔེར་ན་དེ་ལ་ཡ་ངས་ཨང་ཀི་ཁ་ཤས་ཨང་ཀི་བྲིས་ཡོད་དེ། ད་དེ་ཀླད་ཀོར་བེད་སྤྱོད་བྱེད་འདུག་བ་དེ། རོ། ཉ་བཞི་ཅིག་ཉ་བཞི་དེ་དུ་བ་ཅིག་བཞག་དེ་ལྔ་ཅིག་འདུག་ལྔ་དེ་ཅིག་བཞག་དེ་ལ། འདུག་ཟིན་དེ་ལ་ངས་ཀླད་ཀོར་གཉིས་བེད་སྤྱོད་བྱས་འདུག་བ། ད་ཀླད་ཀོར་གཉིས་བེད་སྤྱོད་བྱེད་དུས་ག་ནས་ཨ་ནི་ལྷན་རྒྱས་ཚོས་ག་རེ་གསུང་གི་རེད། འདི་ག་འདྲས་ཀློག་དགོས་རེད་པས། མཁྲིས་ནད་ལ་བཞི་ཡོད་ན་བཞི་དེ་གི་གནས་ཐོབ་ག་རེ་རེད། བཞི་དེ་གནས་ཐོབ་བཞི་ཁྲི་རེད་བ། ཨ་ནི་སྟོང་ནད་ལ་ལྔ་ཡོད་ན་ལྔ་དེ་གི་གནས་ཐོབ་ག་རེ་5000་རེད་བ། བྱེད་དུས་ག་རེ་ཆགས་སོང་། 45000་ཆགས་སོང་ཨ། ད། དེ་ལ་བརྒྱ་ནད་ལ་ཡ་ཨང་ཀི་མི་འདུག་དེ་ནང་བཞིན་བཅུ་ནད་ལ་ཨང་ཀི་མི་འདུག་ཨ་ནི་ག་རེ་ཆགས་པ་རེད། ང་ཚོ་ཀློག་པའི་སྐབས་ལ་བརྒྱ་མེད་སྟོང་མེད་ཟེར་ཀློག་གི་ཡོད་པ། མཐའ་མ་དེ་ལ་ཡ་གཅིག་ནད་ལ་ཨང་ཀི་དགུ་འདུག་ད་ང་ཚོ་ཨང་ཀི་ཀློག་དུས་ག་འདྲ་ཀློག་དགོས་རེད། 45000། བརྒྱ་མེད་བཅུ་མེད་དགུ། ཡང་མིན་ན་45009། མདོར་བསྡུས་པ་བྱས་ནས་ཀློག་སྟངས་བཅས་ཡོད་རེད། ཡང་ནད་དེ་གའི་ཆ་ཚང་ཕར་གསུངས་བྱས་ཀློག་ཡ་བཅས་ཡོད་རེད། ད་འདུག་ཟེར་ནས་ཀླད་ཀོར་ག་ས་ག་བ་བེད་སྤྱོད་བྱས་ནས། ད་ཨང་ཀི་འདི་ལ་ཆ་བཞག་ན། འདི་ཀླད་ཀོར་འདི་ད་ལྟ་དེ་ལ་བཞག་སོང་ཨ། ད་ཀླད་ཀོར་ཕར་ཚུར་དཀྲུགས་ན་འདུག་འདི་དེ་བཞག་དགུ་འདི་ཡར་བཀལ། ར། བཞི་དེ་བཞག་ད་འདུག་ཟེར་ནས་ཡང་ན། ད་འདི་འདྲ་ཡོད་དུས་ག་ནས་ད་དེ་ཅིའི་ཀླད་ཀོར་གཉིས་ཀ་མཉམ་དུ་བཞག་འདུག་ཨ། ད་ད་ལྟ་ཡང་ངས་ཀླད་ཀོར་དེ་དཀྲུགས་སོང་། འདུག་ཟེར་དཀྲུག་གི་དཀྲུག་གི་ཨང་ཀི་གསར་པ་བཟོ་གི་བཟོ་གི་སློབ་ཕྲུག་ཚོ་ལ་ཡང་ལྷན་རྒྱས་ཚོ་གི་ཕྲུ་གུ་དེ་ཚོ་ལ་ཡང་ད་འདི་ག་འདྲས་ཀློག་དགོས་རེད་པས། ཀློག་དང་ལབ་དུས་ག་ནས་ད་དགུ་འདི་ག་པར་འདུག་དགུ་འདི་གནས་ག་པར་འདུག་གནས་མཁྲིས་ནད་ལ་འདུག་ཨ། ཨ་ནི་འོ་ན་འདི་ཀླད་ཀོར་འདི་གནས་ག་པར་འདུག་སྟོང་ལ་ཡ་སྟོང་ནད་ལ་ཀླད་ཀོར་འདུག་ཨ། ད་དེ་ནས་བརྒྱ་ནད་ལ་ལྔ་འདུག་བཅུ་ནད་ཡང་ཀླད་ཀོར་རེད་ཤག་དེ་ལ་ཡ་གཅིག་ནད་ལ་བཞི་འདུག་བྱེད་དུས་ག་འདྲས་ཀློག་དགོས་རེད་པས། ཨ་ནི་མཁྲིས་ནད་ལ་ཡ་དགུ་ཡོད་ན་དགུ་དེ་དགུ་ཁྲི་ཆགས་ཀྱི་རེད་བ། སྟོང་ནད་ལ་ཡ་ཀླད་ཀོར་ཡོད་དུས་སྟོང་མེད་རེད་བ། དེ་ལ་གྲངས་ཀ་མི་འདུག་བ། བྱེད་དུས་དེ་ནས་བརྒྱ་ནད་ལ་ཡ་ལྔ་ཡོད་ན་500་རེད་བ། ད་ཡང་བཅུ་ནད་ལ་ཡ་ཀླད་ཀོར་ཡིན་ཙང་བཅུ་མེད། ཨ་ནི་མཐའ་མ་དེ་ལ་བཞི་འདུག་བཞི། ཨ་ནི་དགུ་ཁྲི། སྟོང་མེད། 500། བཅུ་མེད་བཞི། ཀློག་ནས་འགྲིག་གི་འདུག་ཡང་མདོར་བསྡུས་པ་བྱས་ནས་9504་ཀློག་ནས་འགྲིག་གི་འདུག་གང་ལྟར་ཅིག་ཀློག་ཡག་གི་ཅིག་ཀློག་སྟངས་འདྲ་བོ་ཁག་གཉིས་བྱས་པ་ཁོང་ཚོ་ལ་ངོ་སྤྲོད་གནང་བ་ནས་འགྲིག་གི་འདུག་འདུག་ཟེར། ད་དེ་ནས་ཡང་ཀླད་ཀོར་དེ་བཞག་ན། ད་ངས་ཀླད་ཀོར་ད་ག་རང་ག་ས་ག་བ་བཀལ་སོང་། ད་འདོད་ཀླད་ཀོར་འཕར་མ་དེ་འདྲ་བེད་སྤྱོད་གནང་ན་ཡང་ཀླད་ཀོར་འདུག་སེ་བཞག་ནས་འགྲིག་གི་འདུག་སེ་བྱས་ཏེ། ད་ག་ལྷན་རྒྱས་ཚོས་ཀྱི་ར་ཀླད་ཀོར་དེ་ག་ས་ག་བ་ལ་བཀལ་བྱས་ཁོང་ཚོ་ལ་ཡ་ཀློག་སྟངས་མ་ནོར་བ་བྱས། ར་ཁོང་ཚོ་ཨང་ཀི་ཁ་ཐུག་ཏུ་བཞག་དུས་ག་ནས་ང་ཚོ་ཕྲུ་གུ་ཚོས་ཅིག་ནོར་འཁྲུལ་བཟོ་ཡ་དེ་ཉུང་བ་ཡོད་རེད། ད་ཀླད་ཀོར་བཞག་པའི་སྐབས་ལ་ནོར་འཁྲུལ་དེ་མང་བ་བཟོ་གི་འདུག་བྱེད་དུས་ལྷན་རྒྱས་ཚོས་འདི་ག་ལ་ཡ་རོགས་སྐྱོར་དང་འདི་ག་ལ་སྦྱོང་བརྡར་དེ་མང་ཙམ་གནང་རོགས་གནང་ཞུ་ཡ་བྱས། ད་གལ་ཏེ་ལྷན་རྒྱས་ཚོ་ལ་ཡ་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། 5550་ཐམ་པ། 5555། དཔེར་ན་ངས་དེ་ལ་ཡ་ཨང་ཀི་ཅིག་འཁྱེར་ཡོང་རེད་བ་ལ། དེ་ལ་ཡ་ཨང་ཀི་ཅིག་འཁྱེར་ཡོང་། གལ་ཏེ་ཨང་ཀི་འདུག་སེ་ཡོད་པ་ཡིན་ན། ད་དེ་ཡང་ང་ཚོས་ཀྱི་འདི་གནང་གི་རེད། འཕྲུལ་ཆས་དེ་འདྲའི་དངུལ་དང་འབྲེལ་བ་སྦྱར་ནས། དངུལ་དང་འབྲེལ་བ་སྦྱར་ནས་ཨ་ནི་སློབ་ཁྲིད་གནང་པ་ཡིན་ན། ད་དཔེར་ན། ལྔ། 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 ཡང་བསྐྱར་ལྔ་བྱས། ད་ཕྲུ་གུས་ཀྱི་ར་གནས་དང་གནས་ཐོབ་དེ་གས་ཤེས་ཚར། གནས་ཐོབ་རེའུ་མིག་དེ་ཅིག་ཤེས་ཀྱི་ཡོད་པ་བྱས། དེའི་རྗེས་ལ་ཨང་ཀི་གཅིག་པོ་ཅིག་མར་བཏོན་བྱས་ནི་བསླབ་པའི་སྐབས་ལ་ཡ། ཅིག་སྦྱོང་བརྡར་གནང་བའི་སྐབས་ལ་ཡ། ཨང་ཀི་གཅིག་པོ་ཞིག་བཏོན་ན་ད་འདི་ག་འདྲས་ཀློག་དགོས་རེད་པས། གང་འདྲ་ཀློག་དགོས་རེད་པས། འདི་ལྔ་འདི་གི་གནས་ཐོབ་ག་རེ། གནས་ག་བ་རེད། འདི་གནས་ག་རེ། འདི་གནས་ག་རེ། གནས་སོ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 ་བཀའ་འདྲི་གནང་། གནས་སོ་སོ་བཀའ་འདྲི་གནང་ཚར་བའི་རྗེས་ལ་ཨ་ནི་གནས་འདི་ལ་ཡ་ཨ་ནི། གཅིག་གནས་ལ་ལྔ་ཡོད་ན་ལྔ་དེའི་གནས་ཐོབ་ག་རེ། བཅུ་གནས་ལ་ལྔ་ཡོད་ན་ལྔ་དེའི་གནས་ཐོབ་ག་རེ། དེ་འདྲའི་བཀའ་འདྲི་གནང་། འོ་ན་དེའི་ཨང་ཀི་དེ་ཆ་ཚང་ག་འདྲས་ཀློག་དགོས་རེད་པས། ད་དེ་ཤེས་ཀྱི་འདུག་མི་འདུག་སྦྱོང་བརྡར་གནང་གི་གནང་གི་དེ་འདྲས་བྱས་ནས་ཨང་ཀི་འདྲ་མི་འདྲ་གནང་རོགས་གནང་། ད་གང་ལྟར་ང་ཚོ་ལ་ཡ་ག་རེ་ཤེས་དགོས་ཀྱི་འདུག་ང་ཚོ་ཕྲུ་གུ་ཚོ་དེའི་གི་ཅིག་མ་ནོར་བའི་ཆེད་དུ་ད་ལྟ་ཨང་ཀི་སྒང་ལ་ད་འགྲེལ་བཤད་སྐྱོན་ཚར་གི་རེད། ཁྱེད་རང་ཚོ་གི་ཨང་ཀི་ཚར་འགྲེལ་བཤད་སྐྱོན་ཚར་བའི་རྗེས་ལ་ཡ་སྐབས་རེ་ཡང་ཅིག་གཟུགས་པོ་ཡོང་ཡ་ཆེད་དུ་ཕྱག་དངུལ་དེ་འདྲའི་བེད་སྤྱོད་གནང་པ་ཡིན་ན། ད་ཕྱག་དངུལ་བེད་སྤྱོད་གནང་ཞུ་དུས་ག་ནས་ཕྱག་དངུལ་དངོས་སུ་ཅིག་ད་དངོས་གནས་དྲང་གནས་ཕྱག་དངུལ་དེ་འདྲའི་སྒོར་མོ་1000་དང་5000་དང་བརྒྱ་ག་རེ་བརྒྱ་དང་དེ་འདྲའི་ ཅིག་སྲིབ་མ་ཡོད་པ་ཡིན་ན་ཡག་པོ་རེད། གལ་སྲིད་མེད་པ་ཡིན་ན་ཡང་ཤོག་བུ་འདི་ཤོག་བྱང་དེ་འདྲའི་སྒང་ལ་ཤོག་གུ་དེ་འདྲའི་སྒང་ལ་ཡ་བྲིས་ན། དཔེར་ན་དེ་ལ་ལྔ་ཅིག་བྲིས་འདུག་བ་ལ། ལྔ་དེ་སྒང་ལ་སྒོར་5། ཨ་ནི་ཡང་སྒོར་500། སྒོར་འདི་དཔེར་ན་འདི་ཤོག་གུ་འདི་སྒང་ལ་ཡ་སྒོར་བྲིས། སྒོར་1་བྲིས། སྒོར་འདི་འདྲ་ཡིན་ན། དེ་འདྲས་ཀྱི་སྒོར་རང་ཅིག་བྲིས་བཞག་ན་ཨ་ནི་ཁོང་ཚོ་ལ་ཡ་ད་དེ་དངོས་སུ་སྒོར་མོ་དེ་འདྲ་ཁྲི་དེ་འདྲས་ཀྱི་སྟོན་ཡ་ད་ཡོད་མ་རེད་དེ། ད་དེ་སྒོར་མོ་ཡིན་མདོག་མདོག་བྱས་ནས་དེ་མཚོན་དོན་ཡིན་མདོག་མདོག་བྱས་ནས་སྒོར་བྲིས་པ་ཡིན་ནའི་ལྷན་རྒྱས་ཚོ་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་དེ་ང་ཚོ་ཕྲུ་གུ་ཚོ་ལ་ཡ་ཨང་ཀི་དེ་ཀློག་སྟངས་བསླབ་པའི་སྐབས་ལ་ཁོང་ཚོས་ཀྱི་དེ་གའི་སྔོན་གྱི་སྦྱངས་བཞག་པ་དེ་གའི་ཚང་མ་དྲན་གསོ་བྱེད་ཀྱི་བྱེད་ཀྱི་འདི་ངས་དངོས་ལ་ཡ་སྦྱར་བ་ཡིན་ན། དེ་ལྔ་དེ་གི་ག་རེ་མཚོན་གྱི་ཡོད་རེད། ལྔ་དེ་གི་དོན་དག་ག་རེ་རེད་ཟེར་དུས་ག་ནི་ལྔ་དེ་གཅིག་གནས་ཀྱི་ལྔ་རེད་བ། གཅིག་གནས་ལྔ་ཟེར་དུས་དོན་དག་ང་ཚོ་ག་རེ་ཟེར་དགོས་རེད། ང་ཚོ་རྟག་པར་ཞིག་དངུལ་མཐོང་མཐོང་བ་རེད་བ། ང་ཚོ་ཕྲུ་གུ་ཚོ་ལ་ཡ་དངུལ་སྟོན་པ་ཡིན་ན་དངུལ་སྒང་ལ་ཡ་ལྷན་རྒྱས་ཚོས་ཀྱི་རྩིས་དང་འབྲེལ་བ་ཡོད་པ་ད་དེ་འདྲའི་སློབ་ཚན་འདྲ་མི་འདྲ་བསླབ་པ་ཡིན་ན་ཕྲུ་གུ་ཚོ་རང་བཞིན་གྱི་དངུལ་སྒང་ལ་ཡ་འབྲེལ་བ་བཟོས་ནས་བསླབ་པ་ཡིན་ན་ལམ་སང་ཤེས་ཀྱི་རེད། ཨ་ནི་མགོ་ཚོས་ཡ་ཡག་ག་འདུག་རེད། བྱས་ཙང་ཨ་ནི་ལྷན་རྒྱས་ཚོས་ཀྱི་ད་དངུལ་དངོས་སུ་མེད་པ་ཡིན་ན་ཤོག་སྒང་ལ་ཡ་བྲིས་རོགས་གནང་དང་། དེ་ལ་ཡ་ཕྲུ་གུ་ཆུང་ཆུང་རེད་དེ་བསམ་བློ་བཏང་ཤེས་ཀྱི་འདུག་བྱས་ཙང་ལྷན་རྒྱས་ཚོས་ཀྱི་དེ་འདི་ལྔ་དེ་གི་དོན་དག་ག་རེ། སྒོར་མོ་གཅིག་དེ་སྒོར་མོ་གཅིག་གཉིས་གསུམ་བཞི་ལྔ། འདི་ལྔ་དེ་གི་དོན་དག་ག་རེ། གཅིག་བྱས་པ་ལྔ། ད་འདི་ལྔ་དེ་གི་དོན་དག་ག་རེ། ཁོ་གཅིག་གནས་བཅུ་གནས་རེད་བ། དེ་འདི་དོན་དག་ག་རེ། 10་བྱས་པ་གཅིག 10་བྱས་པ་གཉིས། 10་བྱས་པ་གསུམ། 10་བྱས་པ་བཞི། 10་བྱས་པ་ལྔ། 10 20 30 40 50། འདི་ལྔ་དེ་གི་དོན་དག་ག་རེ། 50་ཙམ་པ་རེད་བ། ད་འདི་ལྔ་དེ་གི་དོན་དག་ག་རེ། 500། 100། 200། 300། 400། 500། འདི་ལྔ་དེ་གི་དོན་དག་500། གང་ཟེར་ན། འདི་ལྔ་དེ་གནས་དེ་བརྒྱ་གནས་ལ་ཡོད་ཙང་། འདི་ལྔ་དེ་ག་རེ་མཚོན་གྱི་ཡོད་རེད། 500་མཚོན་གྱི་ཡོད་རེད་བ། རེད་བ། བརྒྱ་ཅན་ལྔ། བརྒྱ་ཅན་ལྔ་ཟེར་གྱི་ཡོད་རེད་བ། ད་འདི་ལྔ་དེ་ག་རེ་མཚོན་གྱི་ཡོད་རེད། གཅིག 10 100 1000། 1000་ཡིན་ཙང་། 1000། 2000། 3000། 4000། 5000། 5000། 5000། འདི་5000་མཚོན་གྱི་ཡོད། འདི་500་མཚོན་གྱི་ཡོད། འདི་50་མཚོན་གྱི་ཡོད། འདི་ལྔ་མཚོན་གྱི་ཡོད། གལ་སྲིད་ཁྱེད་རང་ལ་ཡ་དངུལ་འབོར་འདི་འདྲས་ཡོད་པ་ཡིན་ན་འདི་ག་འདྲ་ཟེར་ཏེ་ག་ཚོད་འདུག་དངུལ་ག་ཚོད་འདུག་ཟེར་དུས་ནི། 1000། 2000། 3000། 4000། 5000། 5000་བྱས། 5000་སྒང་ལ་ཡ་100། 200། 300། 400། 500། 5500། 5500་ཁ་ལ་ཡ། 10 20 30 40 50། 5550། འདི་སྒང་ལ་གཅིག་གཉིས་གསུམ་བཞི་ལྔ། 5555། བྱས་ཙང་ད་གྲངས་ཀ་འདི་ག་འདྲ་ཀློག་རེད། 5555། འདུག་སེ་བྱས་ནས་ཨ་ནི་ཁོང་ཚོ་ལ་ཡང་། འདི་སྔོན་ལ་ཡ་གཅིག་གནས་བཅུ་གནས་བརྒྱ་གནས་ཚང་མ་བྲིས་ཡོད་རེད་བ། ད་བྲིས་མ་དགོས་ཐོག་ནས་ཡང་ཅིག་ཁྲིད་ཆས་འདི་འདྲ་ཅིག་བེད་སྤྱོད་བྱས་ནས་ཡང་བསྐྱར་སྦྱོང་བརྡར་ཞིག་གནང་པ་ཡིན་ན། ཅིག་སློབ་ཁྲིད་འདི་གའི་གཟུགས་པོ་ཡོང་གི་རེད་བསམ་གྱི་འདུག་འདི་འདྲ་བྱས་འདྲ་མི་འདྲ་གནང་རོགས་གནང་། དེ་ནང་བཞིན་ད་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། ད་ཡང་དངུལ་ཅིག་སྟོན། ད་ཅི་སྔོན་ལ་གྲངས་ཤིག་སྟོན་པ་རེད་བ། གྲངས་དང་དངུལ་འདི་འབྲེལ་བ་བཟོས་པ་རེད། ད་ད་ལྟ་དངུལ་ད་འདི་རྗེས་ལ་ཡ་དངུལ་སྟོན་ན་འདུག་དངུལ་སྟོན་ན་དངུལ་སྟོན་ནས་ད་ཁྱེད་དེ་ལ་ཡ་དངུལ་ག་ཚོད་འདུག་ལབ་པ་ཡིན་ན། ད་ལྟ་ང་ཚོ་གྲངས་ཀློག་སྟངས་དང་འདི་གའི་ཚང་མ་ལོ་མཐའ་མ་སོ་སོ་མི་ཚེ་ནང་ལ་ཡ་དངུལ་རྩིས་རྒྱག་ཡ་རེད། ས་གནས་ཀྱི་མི་འབོར་རྩིས་རྒྱག་ཡ་ཡིན་ནའི་རེད། སློབ་གྲྭའི་ནང་གི་སློབ་ཕྲུག་དང་ལས་བྱེད་དང་ཡང་མིན་ན་ཅིག་གྲོང་ཁྱེར་ནང་གི་ཨ་ནི་ཅིག་མིའི་ཁ་གྲངས་རྩིས་ཡ་དང་དེ་འདྲས་ཀྱི་སྒང་ལ་ཡ་བེད་སྤྱོད་གནང་དགོས་ར། མི་ཚེ་ནང་ལ་འདུག་བེད་སྤྱོད་གནང་གི་རེད་བ། བྱས་ཙང་ད་གལ་སྲིད་དངུལ་གྱི་རྩིས་སྟངས་འདི་ཡིན་པ་ཡིན་ན་དེ་ལ་ཡ་དངུལ་འདུག་བ། དངུལ་ཁ་ཤས་ཤིག་འདུག་བ། དེ་ཁྱེད་རང་གིས་འདི་ག་འདྲས་རྩིས་དགོས་རེད་པས། དེ་དངུལ་འབོར་ག་ཚོད་འདུག་ལབ་དུས་གཞི་ནས་ཕྲུ་གུ་ཚོས་ག་རེ། ཨོ། དེ་ལ་ཡ། 1000 2000 3000 1000་བྱས་པ་གསུམ་འདུག་ར། 1000་ཅན་གསུམ་ཡིན་ན་3000་བྱས། 3000་བྱས། ཨ་ནི། 1000་བྱས་པ་གསུམ་ལ་3000་བྱས། དེ་ནས། 100་བྱས། 100་ཅན་གཉིས་འདུག 200་བྱས། ཨ་ནི་གཅིག་ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། གཅིག་ཅན་བདུན། གཅིག་ཅན་བདུན། དགོངས་དག་གཅིག་ཅན་བདུན། ར། ཨ་ནི། 100་ཅན། གཅིག་ཅན་བདུན་བྱས། བརྒྱ་ཅན་གཉིས། སྟོང་ཅན་གསུམ། རེད་བ། སྟོང་བྱས་པ་གསུམ་འདུག་བརྒྱ་བྱས་པ་གཉིས་འདུག་གཅིག་བྱས་པ་དེ་འདྲས་བདུན་འདུག་ད་ཡིན་ནའི་གཅིག་བཅུ་བརྒྱ་སྟོང་ཟེར་དུས་ག་ནས་དེ་ལ་ཡང་གནས་གཅིག་ལ་ཡ། ཨང་ཀི་གས་སྤྲད་མི་འདུག་བྱས་ཙང་གནས་དེ་སྟོན་དགོས་ཀྱི་ཡོད་ཙང་ང་ཚོས་ག་རེ་བྱེད་དགོས་རེད། ད་འདི་ཨང་ཀི་ཀློག་པའི་སྐབས་ལ་ཡ་ག་འདྲས་ཀློག་དགོས་རེད། འདི་ད་3000ལབ་ཀྱི་རེད་བ། 3200ལབ་ཀྱི་རེད་བ། དེ་ལ་ཡ། གནས་འདི་སྒང་ལ་ཡ། ཨང་ཀི་མེད་ཙང་གནས་འདི་སྟོན་ཡ་ཆེད་དུ་ཀླད་ཀོར་བྲིས་དགོས་རེད་བ། དེ་ད་3200བཅུ་མེད་བདུན། བཅུ་གནས་ལ་ཡ། སྒོར་མོ་10བྱས་པ་མི་འདུག་བ། སྒོར་མོ་10བྱས་པ་མེད་ཙང་གནས་ཡོད་རེད། བྱས་ཙང་། 3200བཅུ་མེད་བདུན། ད་ཀློག་སྟངས་འདུག་སེ་ཀློག་དགོས་རེད། བྱས་ཙང་འདི་འདྲའི་གི་ཡང་། དངུལ་འབོར་མར་བཞག་བྱས་ཨ་ནི་ཡང་ཡིན་གྱི་འདི་ཨང་ཀི་དང་འབྲེལ་བ་བཟོས། ཨང་ཀི་འདི་དངུལ་ལ་འབྲེལ་བ་བཟོས། འདི་འདྲས་བྱས་ནས་ཨ་ནི་སྦྱོང་བརྡར་ཅིག་གནང་པ་ཡིན་ན། ཨ་ནི་ཁོང་ཚོ་ལ་ཡང་སློབ་ཚན་འདི་གི་དགེ་མཚན་དཔེ་ཆེན་པོ་ཡོང་གི་རེད། སྤྱིར་བཏང་ནས་ལྷན་རྒྱས་ཚོས་ཀྱི་རེད་བ་འདི། སློབ་ཚན་འདི་གལ་ཆེན་པོ་ཅིག་བརྩིས་ནས་ཁོང་ཚོ་ལ་ཡང་སྦྱོང་བརྡར་ཡང་སེ་གནང་རོགས་གནང་དང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོས་ཀྱི་སྦྱོང་བརྡར་གནང་དུས་ག་ནས་ད། ཕ་མ་ལྷན་རྒྱས་ཚང་མ་ལོ་ལ་ཡ་ནན་ཏན་འབོད་སྐུལ་ཞུ་ཡ་གཅིག་ལ་ཡ། འདི་ཅིག་ཞལ་ནས་ཕར་གསུང་རྐྱང་གསུང་རྐྱང་ན་ཞལ་ནས་ཅིག་འགྲེལ་བཤད་མང་པོ་ཞིག་བསྐྱོན་ནས་གནང་གི་འདུག་བ། འདི་འདྲས་མ་གནང་བ་བྱས། ཁོ་རང་ཁྲིད་ཆས་རང་སྟོན་བྱས་ལབ་པ་ཡིན་ན། ལྷན་རྒྱས་ཚོས་ཀྱི་འགྲེལ་བཤད་ཅིག་100་200བསྐྱོན་པ་ལས་ཁྲིད་ཆས་གཅིག་གིས་ཨ་ནི་ཅིག་བྱེད་སྒོ་ཞིག་གནང་བྱས། ཁོ་ཚོས་གནང་དུས་འདི་མགོ་ཚོས་ཡ་ལ་ཡ་འདི་མགྱོགས་ག་ཡོད་རེད། ཁྲིད་ཆས་སྒང་ལ་བསྣམས་པ་ཡིན་ན་ཁོ་ཚོ། ང་ཚོའི་གི་ཕྲུ་གུ་འདི་ཚོ་ཚང་མ་ལོ་ད། གཞི་རིམ་འོག་མའི་གི་ཕྲུ་གུ་ཚང་མ་ལོ་ལ་ཡ། ད་གཞི་རིམ་འོག་མ་ཟེར་དུས་ག་ནས་ལོ་10བར་དུ་རེད། འདི་གས་ཀྱི་སློབ་ཕྲུག་འདི་གས་ཚང་མ་ལོ་ལ་ཡ་ཚོར་ཤེས་ཀྱི་ནུས་པ་དཔེ་མ་སྲིད་ཆེན་པོ་ཡོད་རེད། ད་འདི་ལྷན་རྒྱས་ཚོ་ལ་ཡ། ནན་ཏན་ཞུ་གི་ཡོད། བྱས་ཙང་ཁོང་ཚོ་ཚོར་ཤེས་ནུས་པ་ཡོད་ཙང་ལྷན་རྒྱས་ཚོས་ཀྱི་ཁྲིད་ཆས་བཀྲམ་ཡོད་ན་ཁྲིད་ཆས་དེ་ལ་ཁོང་ཚོ་ལག་པ་འཆང་གི་རེད། ཕར་བཞག་ཚུར་བཞག་ཨ་ནི་འདི། དེའི་ཚོར་ཤེས་ནུས་པ་དེ་གིས་ཁོང་ཚོ་ལ་ཡ་བསམ་བློ་བཏང་ཡག་གི་གོ་སྐབས་ཅིག་བསྐྲུན་གྱི་རེད། ཨ་ནི་བསམ་བློ་དེ་བསམ་བློ་བཏང་ཐུབ་ཀྱི་རེད། བསམ་བློ་འཁོར་གྱི་རེད། ད་ང་ཚོས་ཞལ་ནས་འགྲེལ་བཤད་རྐྱང་རྐྱང་ཅིག་བརྒྱབ་པ་ཡིན་ན་ཁོང་ཚོ་དེ་ཅིག་འགྲེལ་བཤད་རྒྱག་དུས་ག་ནས་ལྐོག་གྱུར་འདྲ་བོ་ཅིག་བྱས་ནས་སློབ་ཕྲུག་ཚོས་ཀྱི་ང་ཚོ་ཕྲུ་གུ་ཚོས་དེ་མགོ་ཚོས་ཀྱི་མ་རེད། ཁོང་ཚོ་ཆུང་ཆུང་རེད་བ། བྱས་ཙང་ཁོང་ཚོའི་གི་ཁམས་དང་མོས་པ་དེ་ལ་ཡ་གཟིགས་ཀྱི་གཟིགས་ཀྱི་བྱས་ནས་ང་ཚོའི་ངོས་ནས་ཁྲིད་ཆས་ཁོང་ཚོ་ལག་པ་འཆང་ཡ་ཡོད་པ། ཁོང་ཚོ་བསམ་བློ་བཏང་ཡ་ཡོད་པ། ཅིག་ཁོང་ཚོས་ཕར་ཚུར་འདི་འདྲའི་ཕར་ཚུར་འགྱུར་བ་བཏང་ཡ་ཡོད་པ་འདི་འདྲས་ཀྱི་ཁྲིད་ཆས་འདི་འདྲས་གང་ཡོང་ཡོང་གིས་བཟོ་རོགས་གནང་། ཨ་ནི་འདི་བརྒྱུད་ནས་ཨ་ནི་སློབ་ཁྲིད་གནང་པ་ཡིན་ན་དཔེ་མ་སྲིད་དགེ་མཚན་ཆེན་པོ་འདུག་འདི་ང་རང་ཚོ་ཨ་ནི་སློབ་ཕྲུག་ཚོ་དངོས་གནས་དྲང་གནས་ཀྱི་ཁ་གསལ་པོ་བྱས་ནས་ཤེས་ཀྱི་རེད། ནས་ཞུ་ཡ་གཅིག་ལ་ཡ། ཕྲུ་གུ་ཚོས་ཀྱིས་འདི་གས་ཁྲིད་ཆས་སྒང་ལ་ཡ་གྲངས་ཀྱི་ཀློག་སྟངས་དང་ཅིག་གནས་དང་གནས་ཐོབ་འདི་གས་ཁ་གསལ་པོ་ཅིག་མ་ཤེས་བར་ལ་ཡ་སྡོམ་རྩིས་འཐེན་རྩིས་འདི་འདྲའི་ཨང་ཀི་ཆེན་པོ་ཆེན་པོ་འདི་འདྲའི་ཁྱོན་ནས་མ་གནང་རོགས་གནང་། འདི་ཡག་པོ་ཤེས་ཚར་བའི་རྗེས་ལ་ཨ་ནི་གྲངས་གནས་གཉིས་ཅན་སྡོམ་ཡ། ཨ་ནི་བར་གྱི་བར་གྱི་གྲངས་གནས་གསུམ་ཅན་སྡོམ་ཡ། ཨ་ནི་གྲངས་གནས་བཞི་ཅན་སྡོམ་ཡ་དང་འདི་འདྲ་ཡོང་གི་རེད་བ། འདི་འདྲས་གནང་། ཨ་ནི་དེ་ནས་ཡང་སྡོམ་ཡ་ལས་ཀའི་སྡོམ་སྟངས་དེ་ནས། ད་འདི་འདྲའི་གི་རྗེས་ལ་གནང་རོགས་གནང་། ཁོ་ཅིག་གོམ་པ་རིམ་བརྩེགས་འདྲ་བོ་ཅིག་གནང་རོགས་གནང་། འདི་དེབ་ཅིག་ལ་ཡ་བྲིས་ཡ་རྐྱང་རྐྱང་གནང་། བྲིས་ཡ་རྐྱང་རྐྱང་གནང་བྱེད་དུས་ཨ་ནི་རང་བཞིན་གྱི་ཕྲུ་གུས་ཀྱི་དེ་ཁོ་ཚོ་མཛུ་གུ་དེ་ལ་ཡ་གཅིག་ཏུ་གཅིག་ཏུ་ཕྲུ་གུ་ཆུང་ཆུང་གི་མཛུ་གུ་རེད་བ། བྲིས་ཡ་མང་པོ་གནང་དཀའ་ལས་ཁག་མཛུ་གུ་ན་རང་བཞིན་དེ་ལ་ཡ་ཉོབ་སྣང་སླེབས་ཀྱི་འདུག་བ། ད་དེ་འདྲའི་ཅིག་གི་ཉོབ་སྣང་མ་སླེབས་པ་ཅིག་བཟོ་རོགས་གནང་། ཨོ་ཨང་རྩིས་ལབ་ན་ཅིག་མིག་མཐོང་ཡ་འདུག་ཨ། དེ་འདྲའི་ཅིག་རྒྱུ་མཚན་འདུག་ཨ་ཟེར་ཡ་ཅིག་དེ་འདྲའི་གི་བསམ་བློ་འཁོར་ཡ་ཅིག་བཟོ་རོགས་གནང་། བྱས་ཙང་ལྷན་རྒྱས་ཚོས་ཀྱིས་ད་སློབ་ཚན་འདིའི་བརྒྱུད་ནས་ང་ཚོ་ཕྲུ་གུ་ཚོ་ལ་ཡ། ད་ལྟ་ངས་དེ་ལ་ཡ་ཤོག་གུ་བེད་སྤྱོད་བྱེད་ཡིན། ལྷན་རྒྱས་ཚོས་ཀྱིས་ད་དུང་འདི་བེད་སྤྱོད་ཅིག་སྨྱུ་གུ་སྤྲད་དགོས་རེད། དངུལ་དེ་འདྲའི་བེད་སྤྱོད་གནང་ཡོད་ན་ནི་དཔེ་མ་སྲིད་ཡག་པོ་ཡོད་རེད། གལ་སྲིད་མེད་པ་ནས་གལ་ཆེ་གལ་གནང་གི་མ་རེད། ཤོག་གུ་སྒང་ལ་ཡ་བྲིས་གནང་ནས་འགྲིག་རེད། ད་ལྟ་འདི་འདྲའི་ཤོག་བྱང་དེ་འདྲ་བཟོས་གནང་ནས་འགྲིག་རེད། རེད་བ། གང་ལྟར་ང་ཚོའི་དམིགས་ཡུལ་དེ་ཁོང་ཚོ་གི་གྲངས་ཀ་ཀློག་སྟངས་དེ་རེད་བ། མཐའ་མ་དེ་ལ་ཡ་ཁོང་ཚོ་དེ་གའི་བྱེད་སྒོ་གནང་ཚར་བའི་རྗེས་ལ་ལྷན་རྒྱས་ཚོ་གི་སྦྱངས་འབྲས་རྗེས་ལ་ཡ་ག་རེ་ཅིག་རེ་བ་སྐྱོང་དགོས་རེད་ཞུས་པ་ཡིན་ན། ཨ་ནི་ངའི་ཕྲུ་གུ་འདི་གི་ཨ་ནི་གྲངས་ཀྱི་ཀློག་སྟངས། གྲངས་ཀྱི་ཀློག་སྟངས་བྱས། གྲངས་ཀྱི་ཀློག་སྟངས་མཉམ་དུ་ལ་ཨོ་ད་དེ་གནས་དང་གནས་ག་རེ་ག་རེ་ག་རེ་ཡིན་མིན། གཅིག་བཅུ་བརྒྱ་སྟོང་ཁྲི། ཁྲི་གནས་གཅིག་གནས་བཅུ་གནས་བརྒྱ་གནས་སྟོང་གནས་ཟེར་ཏེ་ངོས་འཛིན་ཐུབ་ཀྱི་འདུག་འདི་མཉམ་དུ་ལ་ཡ་ཨ་ནི་འདི་གའི་གནས་དང་གནས་ཐོབ་འདི་གའི་གནས་འདི་ལ་ཨ་ནི་གྲངས་ཀ་འདི་འདྲས་བརྗོད་པ་ཡིན་ན་འདི་གི་གནས་ཐོབ་ག་རེ་ཡིན་མིན། ཨོ་འདི་གའི་ཨ་ནི་དཔེ་ཤེས་ཀྱི་འདུག་མི་འདུག་འདི་འདྲས་ཀྱི་ཨ་ནི་ལྷན་རྒྱས་ཚོ་དྲི་བ་བསྐུར་གི་བསྐུར་གི་ཁོང་ཚོ་ལ་ཡ་ཤེས་ཀྱི་འདུག་མི་འདུག་ཅིག་ཞིབ་འཇུག་གནང་གི་གནང་གི་གནང་རོགས་གནང་། འདི་སློབ་ཕྲུག་ཚོ་ལ་ཡ་ད་མཐའ་མའི་སྦྱངས་འབྲས་འདི་འདྲས་འདྲ་བོ་ཅིག་ཡིན། ཐུགས་རྗེ་གནང་།